ཉེ་ལམ་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དན་ནང་དུ་དྲག་ཟིང་བྱུང་བའི་རྐྱེན་གྱིས་ཕྱིའི་རྒྱལ་ཁབ་དང་རྩ་འཛུགས་ཁག་གིས་སོ་སོའི་ཕྱི་འབྲེལ་ལས་མི་དང་ཆམ་པ་དེ་དག་ཕྱིར་འཐེན་བྱེད་བཞིན་ཡོད་ཅིང་། མི་700ལྷག་ཙམ་གྱིས་བསྡད་ཡོད་པའི་མོ་ཊ་རུ་ཁག་ཞིག་གིས་ཟིང་འཁྲུག་ལངས་ས་ལྟེ་བ་ཆགས་ཡོད་པའི་སུ་དན་གྱི་རྒྱལ་ས་ཁ་ཐུམ་ནས་རྒྱ་མཚོ་དམར་པོ་ཡི་འགྲམ་ངོགས་ཀྱི་གྲུ་ཁ་ལ་སྐྱེལ་འདྲེན་བྱེད་བཞིན་པ་རེད། རེས་གཟའ་སྤེན་པའི་ཉིན་ལ་ཨ་རིའི་དམག་དཔུང་གིས་ཐད་འཕུར་གནམ་གྲུ་གསུམ་བཏང་ནས་སུ་དན་གྱི་རྒྱལ་ས་ཁ་ཐུམ་ལ་ཡོད་པའི་ཨ་རིའི་གཞུང་ཚབ་ལས་མི་ཚོ་ཕྱིར་འཐེན་བྱས་འདུག། We are proud of the extraordinary commitment of our embassy staff. ང་ཚོའི་གཞུང་ཚབ་ལས་མི་ཚོའི་སྤོབས་པ་དང་སྙིང་སྟོབས་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། དེ་བཞིན་དུ་ང་ཚོའི་དམག་མི་ཚོའི་ཁྱད་དུ་འཕགས་པའི་འཇོན་ཐང་ལ་བརྟེན་ནས་གཞུང་ཚབ་མི་སྣ་ཚོ་བདེ་འཇགས་ས་ལ་སྐྱེལ་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཇི་བུ་ཏི་དང་ཨི་སི་ཨོ་པི་ཡ། སོ་ཏི་ཨ་རི་བི་ཡ་ནང་དུ་ང་ཚོའི་ལས་ཀ་ལེགས་འགྲུབ་ཡོང་ཆེད་ནུས་པ་འདོན་མཁན་གྱི་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། Critical to the success of our operation. ཡང་ད་ལྟ་སུ་དན་ནང་དུ་ད་དུང་ཨ་མི་རི་ཁའི་མི་སེར་ག་ཚོད་ལྷག་ཡོད་པ་དང་ཁོ་ཚོ་ལ་གདམ་ག་ག་རེ་ཡོད་མེད་ཐད་བཀའ་འདྲི་ཞུས་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་དེ་ཡི་སྐོར་གྱི་མི་གྲངས་ཁ་གསལ་པོ་ཞིག་ད་དུང་རྙེད་མེད་ཀྱང་། ཨ་རི་ཡི་གནས་དེ་ལ་ལྷག་ཡོད་པའི་ཨ་རི་བ་ཚོས་རྒྱལ་ཁབ་གཞན་གྱི་མོ་ཊ་རུ་ཁག་ནང་དུ་མཉམ་ཞུགས་བྱ་ཐུབ་རྒྱུར་རོགས་པ་བྱེད་བཞིན་ཡོད་ཅེས་གསུངས་འདུག། We do know, of course, the number of Americans who ང་ཚོའི་ས་ལ་མིང་ཐོ་འགོད་ཡོད་མཁན་གྱི་ཨ་རི་བ་ཚོའི་གྲངས་འབོར་དེ་ང་ཚོས་གསལ་པོ་ཤེས་ཀྱི་ཡོད་ལ། ང་ཚོས་ཁོ་ཚོ་དང་འབྲེལ་བ་བྱས་དང་བྱེད་མུས་ཡིན། དེ་ཚོའི་ནང་ནས་མི་བཅུ་གྲངས་འགའ་ཤས་ཤིག་གིས་ཁོ་ཚོས་ཕྱིར་འཐེན་བྱེད་འདོད་ཡོད་པ་བརྗོད་འདུག། Dozens have expressed an interest in leaving. ཡང་རྒྱལ་ཁབ་གཞན་ཚོས་སུ་དན་ནང་ཁུལ་གྱི་དྲག་ཟིང་ལ་ཐེ་ཇུས་བྱེད་ཕྱོགས་སྐོར་བཀའ་འདྲི་ཞུས་དུས་བྷི་ལིན་ཁེན་མཆོག་གིས་ཨུ་རུ་སུའི་ཝཱ་གི་ནར་དམག་དཔུང་སྐོར་ལ་གསུངས་འདུག། We do have deep concern about the engagement of the ང་ཚོས་པྲི་གོ་ཤིན་ཚོགས་པ་དང་ཝཱ་གི་ནར་ཚོགས་པ་གཉིས་ནས་སུ་དན་ནང་འཁྲུག་ལ་ཐེ་ཇུས་བྱེད་པའི་སྐོར་བློ་འཚབ་ཡོད། ཚོགས་པ་རིགས་དེས་རྒྱལ་ཁབ་དང་ས་ཁུལ་མི་འདྲ་བ་མང་པོ་ཞིག་གི་ནང་དུ་ཐེ་ཇུས་བྱས་ཡོད་པ་རེད། དེ་ཚོའི་རིགས་དེས་མི་ལ་སྲོག་སྐྱོན་བྱུང་བཅུག་པ་དང་དོ་ཕོག་ཐེབས་པའི་གནས་ཚུལ་ངན་པ་རྐྱང་རྐྱང་བྱས་ཡོད་ཀྱི་རེད། ཡིན་ནའི་གལ་ཆེ་བ་ཞིག་ལ་ཚོགས་པ་དེ་དག་གིས་སུ་དན་ལ་ཐེ་ཇུས་སྔར་ལས་མང་བ་བྱེད་ཐུབ་ཀྱི་མ་རེད། ད་ལྟ་རྒྱལ་ཁབ་མང་པོ་ཞིག་གིས་དེའི་སྐོར་ལ་དོ་སྣང་ཆེན་པོ་ཡོད་པ་ངས་ཤེས་ཀྱི་ཡོད། In Sudan, and I know a number of countries are very concerned with that prospect. ཡང་སྲིད་དོན་དབྱེ་ཞིབ་པ་ཞིག་གིས་བརྗོད་དོན། སྤྱི་ཁྱབ་བློན་ཁོ་ཨུ་རུ་སུ་ལ་ཡོད་པའི་ཝཱ་གི་ནར་ཚོགས་པས་ད་ལྟ་སུ་དན་གྱི་དྲག་ཆས་དམག་དཔུང་ལ་གོ་མཚོན་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། ཨེ་ཇིབ་རྒྱལ་ཁབ་ཀྱིས་སུ་དན་གཞུང་འཛིན་ཕྱོགས་ཁག་གི་དྲག་ཆས་དམག་དཔུང་ལ་ཡོངས་གྲགས་ཐོག་ནས་རྒྱབ་སྐྱོར་བྱེད་དགོས་པ་རེད། They're interested in seeing the army maintain control. ཁེ་ནི་ཡ་ཕྱི་སྲིད་དཔོན་པོ་ཡིས་ཝཱ་གི་ནར་ཚོགས་པ་དང་ཕྱིའི་རྒྱལ་ཁབ་ཁག་གིས་སུ་དན་ལ་གོ་མཚོན་མཁོ་སྤྲོད་དང་དཀྲུག་ཤིང་ངན་སྐུལ་བྱེད་པའི་བྱེད་སྟངས་ཡོད་ཚད་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་ཏེ། ཁོ་ཡིས་དཀྱིལ་ཤར་ས་ཁུལ་གྱི་རྒྱལ་ཁབ་ཅེས་སྐྱོན་བརྗོད་བྱས་ཡོད་པ་ལས་རྒྱལ་ཁབ་གང་ཡིན་པ་གསལ་སྟོན་བྱས་མེད་པ་རེད། གཞན་ཡང་ཁེ་ནི་ཡ་སྲིད་འཛིན་གྱིས་སུ་དན་གྱི་ནང་འཁྲུག་ཞི་འཇགས་ཡོང་ཐབས་སུ་འདུམ་འགྲིག་བྱེད་འདོད་ཡོད་པ་མ་ཟད། འདུམ་འགྲིག་བྱ་ཐུབ་རྒྱུ་ལ་ཡིད་ཆེས་ཡོད་ཅེས་བརྗོད་མྱོང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།